སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་སྔོན་མའི་སྐབས་ལ་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་གྱི་གློག་གི་མོ་ཊར་རྒྱབ་སྐྱོར་གནང་གི་ཡོད་པར་སྐྱོན་བརྗོད་གནང་ཡོད། Think of this. He wants electric. བསམ་བློ་ཞིག་ཐོངས་དང་། ཁོང་གིས་གློག་གི་མོ་ཊ་གཏན་འབེབས་གནང་འདོད་ཡོད་པ་དེས་ཨ་རིའི་མོ་ཊ་བཟོ་གྲྭ་རྣམས་སྒོ་རྒྱག་དགོས་པ་བཟོ་རྒྱུ་རེད་ཅེས་གསུངས་འདུག་ཡང་འོས་བསྡུའི་དྲིལ་བསྒྲགས་མཇུག་བསྡོམས་གནང་བའི་རིང་ལ་ཊམ་ལ་གློག་གི་མོ་ཊ་ཊེ་སི་ལ་ཡི་འགན་འཛིན་ཨེ་ལོན་མཱ་སི་ཀྱི་རྒྱབ་སྐྱོར་ཆེན་པོ་ཐོབ་ཡོད། He created the first major. མི་ཐོག་མང་པོའི་རྗེས་ལ་ཁོང་གིས་ཨ་རིའི་མོ་ཊ་བཟོ་ཚོང་ཁང་གཙོ་བོ་གཅིག་གསར་འཛུགས་གནང་ཡོད། ད་དུང་ཁོང་གིས་མེ་ཤུགས་འཕུར་མདའ་བཟོ་ཚོང་ཁང་ལ་བརྟེན་ནས་ཨ་མི་རི་ཀའི་མཁའ་དབྱིངས་ཚན་རིག་པ་རྣམས་མཁའ་དབྱིངས་ལ་གཏོང་ཐུབ་ཀྱི་ཡོད། ཨེ་ལོན་ཕེབས་ཤོག་ཅེས་གསུངས་ནས་ངོ་སྤྲོད་གནང་ཡོད། As you can see, I'm ཁྱེད་ཚོས་མཐོང་པ་ལྟར་ང་ནི་ཊམ་གྱི་རྒྱབ་སྐྱོར་བ་མེ་ག་ཡིན་པ་ཙམ་དུ་མ་ཟད་མེ་ག་ཤུགས་ཆེན་པོ་དེ་འདྲ་ཡིན་ཅེས་བརྗོད་འདུག་ཊམ་ལ་རྒྱལ་ཁ་ཐོབ་པ་ནས་བཟུང་ཨེ་ལོན་མཱ་སི་ཀྱིས་གཞུང་གསར་པའི་ནང་གཞུང་ཚགས་ཚུད་དུ་གཏོང་རྒྱུའི་ཕྱག་ལས་ལ་ཞུགས་རྒྱུ་ཡིན་པ་རེད། མཱ་སི་ཁོ་རང་གི་ཊེ་སི་ལ་གློག་གི་མོ་ཊའི་མ་རྐང་རྣམས་འོས་བསྡུ་ཉིན་མོ་ནས་བཟུང་25%་ལས་མང་བ་འཕར་བ་མཐོང་བ་རེད་ལ། ལོ་ངོ་གཉིས་རིང་ལ་ཐེངས་དང་པོར་ཁྲོམ་རའི་རིན་ཐང་ཌོ་ལར་ཁྲག་ཁྲིག་ཆེན་པོ་གཅིག་ལ་སླེབས་ཐུབ་ཡོད་པ་རེད། གློག་གི་མོ་ཊ་བཟོ་ཚོང་ཁང་གཞན་ཚོས་ཊམ་གྱི་རུ་ཁག་ནང་ཊེ་སི་ལའི་འགོ་ཁྲིད་ཡང་ཡོད་པར་བརྟེན་རེ་བ་ག་ཚོད་བྱེད་ཀྱི་ཡོད་པ་ནི་དྲི་བ་ཞིག་རེད། ཨེལ་ཨེའི་མོ་ཊའི་འགྲེམས་སྟོན་དུ་ཤིབ་སི་ཀཱན་གྱིས་གློག་གི་མོ་ཊ་བསྟན་ཡོད། It's super exciting. ཨེ་ལོན་དེའི་ནང་ཡོད་པ་དང་སྲིད་འཛིན་གྱིས་ཁོང་གི་སློབ་སྟོན་ལ་དགོངས་པ་ཟབ་པོ་བཞེས་ཀྱི་ཡོད་ཙང་ཞེ་དྲག་སྤྲོ་སྣང་སྐྱེ་དགོས་ཡ་འདུག་ངའི་བསམ་ཚུལ་ལ་དེ་ནི་གློག་གི་མོ་ཊ་ཙམ་མ་ཡིན་པར་ཁྱོན་ཡོངས་ལ་དེའི་ནུས་པ་ཆེན་པོ་ཡོང་རྒྱུ་རེད། ང་ཚོའི་དམིགས་ཡུལ་ནི་འགྲན་ཟླ་བྲལ་བ་བྱ་རྒྱུ་དེ་ཡིན། དམིགས་བསལ་གྱིས་ཕྱི་རྒྱལ་གྱི་ཁ་གཏད་ལ་ཡིན་ཅེས་བརྗོད་འདུག་ཊམ་གྱིས་ཕྱི་ལོགས་ཀྱི་གློག་གི་མོ་ཊར་སྒོ་ཁྲལ་བཀལ་འཆར་ཡོད་ཙང་ཨ་མི་རི་ཀར་བཟོས་པའི་གློག་གི་མོ་ཊ་རྣམས་འགྲན་བསྡུར་ཆེ་བ་འཕྲད་སྲིད། ལྷོ་ཀོ་རི་ཡ་ནས་ཡིན་པའི་མོ་ཊ་བཟོ་ཚོང་ཁང་ཧུན་ཏཱ་ཡིས་ཨ་རིའི་མངའ་སྡེ་ཇོར་ཇི་ཡ་ནང་ལ་གློག་གི་མོ་ཊ་ཨ་ཡོ་ནིག་དགུ་པ་ཟེར་བ་བཟོ་སྐྲུན་བྱེད་རྒྱུ་རེད་ཅེས་ཚོང་ལས་ཁང་གི་མགྲིན་ཚབ་པ་མཱིལ་སི་ཇོན་སན་གྱིས་བརྗོད་འདུག An Ioniq 9 will ཨ་ཡོ་ནིག་དགུ་པ་འདི་རུ་བཟོ་རྒྱུ་རེད། ད་དུང་ཇོར་ཇི་ཡ་ནང་གློག་རྫས་བཟོ་གྲྭ་གཉིས་མཉམ་ལས་སྒོ་ནས་བཟོ་བཞིན་ཡོད། བྱེད་དུས་ཨ་རིའི་ཁྲོམ་རའི་ནང་ལ་གློག་རྫས་བཙོང་རྒྱུ་ཡིན་ལ། མོ་ཊ་ཡང་ཨ་རིའི་ནང་ལ་བཟོ་རྒྱུ་རེད། ང་ཚོ་ཨ་རིའི་ཁྲོམ་རའི་ཆེད་དུ་འཛུགས་སྐྲུན་བྱེད་བཞིན་ཡོད་ཅེས་བརྗོད་འདུག་ད་ལྟ་ཨ་རིའི་གཞུང་གིས་གློག་གི་མོ་ཊ་ཉོ་དུས་ཌོ་ལར་7500་ཁྲལ་ནས་བཅག་རྒྱུའི་ལས་རིམ་དེ་ཊམ་གྱིས་མགྱོགས་པོ་བཅད་སྲིད་པ་ཡང་གློག་གི་མོ་ཊ་བཟོ་ཚོང་ཁང་ཚོས་དོ་སྣང་བྱེད་ཀྱི་ཡོད། ཨེམ་ཕིའུར་གློག་རྫས་བཟོ་ཚོང་ཁང་གི་ཇོན་ཐོ་མཱས་ཀྱིས་དེ་འདྲའི་དངུལ་ཆག་ཡང་མེད་པ་བཟོ་རྒྱུ་ནི་ཁྲོམ་རའི་འཕེལ་རྒྱས་དང་བསྟུན་ནས་རེད་ཅེས་བརྗོད་འདུག Right at the end of the day. Hopefully དུས་རྟག་ཏུ་ཁྱེད་ཀྱིས་ཆག་ཡང་སྤྲོད་ཀྱི་མེད་པའི་རེ་བ་བྱེད་ཀྱི་ཡོད། དངུལ་ཆག་ཡང་གཏོང་རྒྱུ་ནི་ཁྲོམ་ར་གསར་བ་ཞིག་འགོ་བཙུགས་དུས་ཀྱི་ཇུས་ཤིག་རེད། དེ་ནས་ག་ལེར་ཕྱིར་འཐེན་བྱེད་དགོས། དེ་འདྲ་བ་ཞིག་ཡུ་རོབ་ནང་ལ་བྱས་པ་ང་ཚོས་མཐོང་ཡོད་ཅེས་བརྗོད་འདུག་མོ་ཊའི་སྐོར་ལ་ལམ་སྟོན་དཔེ་དེབ་Kelley Blue Book་ཟེར་བ་ལྟར་ན། སྔ་ལོར་ཨ་མི་རི་ཀའི་ནང་གློག་གི་མོ་ཊ་ས་ཡ་1་དང་200,000་བཙོངས་ཡོད་པ་དེ་ནི་སྤྱི་ཡོངས་ཨ་མི་རི་ཀའི་མོ་ཊའི་ཁྲོམ་རའི་ནང་གི་མོ་ཊ་ཚོང་7%་ལྷག་ཟིན་གྱི་ཡོད་པ་རེད། ཇི་ནི་ཡ་ཌི་ལོཊ་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།